ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back, Yaya Tibetan Vlog. ད་ལས་ཀ་བྱེད་ས་ལ་སླེབས་ཡིན། དེ་རིང་ང་ཊེན་ཞོན་སླེབས་ཡིན་པ། ང་བློ་བཟང་ཏོག་ཙམ་བདེ་པོ་མི་འདུག་ཨ་ནི་མདང་དགོང་ཁེ་ཉིན་ཀ་དང་མདང་དགོང་གཉིས་བི་ཌིའོ་བཟོས་བཞག་ཡོད་ར། བླུག་ཡ་རག་མ་སོང་། ཨ་ཅག་ན་བློ་བཟང་ནད་པ་འདྲ་བོ་ཆགས། ཨ་ནི་འདི་ག་ཡར་མར་བྱེད་བཞིན་བླུག་ཡ་རག་མ་སོང་། གཅིག་ན་དེ་རིང་དགོང་དག་ཡང་མིན་ན་སང་ཉིན་འདྲ་བོ་ཅིག་བླུགས་བཞག་གོ། དེ་རིང་དགོང་དག་ད་གང་ཞིག་བླུག་ཡ་རག་གི་ན་མེད་ན། ད་གི་དེ་བྱེད་གོ། ང་ལས་ཀ་བྱེད་མ་དེ་ལས་གོ་མ་ད། ཨ་འོ་འདི་ནས་ཁྱོད་ཚོ་ལ་ལབ་བཞག་གོ་བསམ་ཙང་། བི་ཌིའོ་བཟོས་ནས་བཞག་ཡོད་རེད། བི་ཌིའོ་ཁ་སང་སེ་ཊར་ཌེ་ཕ་རའི་ཌེ་ལ་ག་རེ་བྱེད་དགོས་དང་། ཕ་རའི་ཌེ་མ་རེད། སེ་ཊར་ཌེ་ལ་ག་རེ་བྱེད་དགོས་དང་། ཨ་ནི་སན་ཌེ་ལ་ག་རེ་བྱེད་དགོས་དེ་ཚང་མ་བི་ཌིའོ་བཟོས་བཞག་ཡོད། འོ་དེ་བླུག་ཡ་རག་མ་སོང་། བླུག་ཡ་དེ་ང་ཚོ་ད་དེ་རིང་དགོང་དག་མེད་ན་སང་ཉིན་འདྲ་བོ་ཅིག་བླུགས་བཞག་གོ་ར། ང་ནི་ཡང་ནང་ལ་ཕྱི་པོ་སླེབས་གོ་ར། ཨ་ནི་དུས་ཚོད་རག་གི་མི་འདུག་ནང་ལ་སླེབས། ཁ་ལག་འདྲ་བོ་ཟ། ཨ་ནི་ཅི་ད་ཨ་ནི་ཉལ་རེད་བྱོས་ར། ནང་ལ་ཕྱི་པོ་སླེབས་གོ་ར། འོ་འདྲ་བོ་རེད། ཨ་ནི་ད་ད་ལྟ་དེ་ནས་མར་འགྲོ་དུས། གནམ་གཤིས་ད་གནམ་གཤིས་ཡག་པོ་མི་འདུག་དེ་རིང་གནམ་གཤིས་མཐོང་གི་འདུག་ད་གནམ་གཤིས་འདྲ་རེད། གནམ་གཤིས་ཆར་པ་སིབ་སིབ་འདྲ་བོ་རྒྱག་ཉི་མ་མེད་རྒྱུ་སྨུག་པ་འདྲ་བོ་ཡོད། འོ་དེ་འདྲ་རེད་ཤག अच्छा नहीं है वेदर। ད་དེ་མར་འགྲོ་དེ་ངའི་རོགས་པ་དེ་ཚོ་ཕར་སླེབས་ཚར་ར། དེ་རིང་ང་ཊེན་ཞོན་སླེབས་པ་དེ་ཏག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 ་འདྲ་བོ་ཅིག་རག་སོང་། མགྱོགས་པོ་སླེབས་སོང་། གཞན་པ་ཡང་མང་པོ་སྒུག་ཐུབ་ན་བྷ་སི་ཡང་མང་པོ་སྒུག་ཊེན་ཡང་མང་པོ་སྒུག་བྱས་ན་དཔེ་ཆུ་ཆ་རུ་ད། ཨ་ནི་བྷ་སི་དེ་ང་ཕ་གིར་སླེབས་ད་སྐར་མ་3་ནང་སླེབས་སོང་ར། ཨ་ནི་ཊེན་མ་ནས་ཨོ་སྐར་མ་3་འདྲ་བོ་སླེབས་སོང་སོང་། ཨ་ནི་ཇེག་སན་ནང་སླེབས་ད་ལམ་སང་ཊེན་སྐར་མ་3་ནང་ཊེན་སླེབས་སོང་ར། ཞེ་དྲག་སྒུག་ཐུབ་མ་སོང་། ད་ལྟ་ངས་བི་ཌིའོ་བཟོས་ཏེ་འོ་དེ་ཁྱོད་ཚོ་ལ་ལབ་དགོས་བསམ་སོང་། འོ་ཅི་མ་གཞན་པ་དང་ང་གས་ནས་ཧ་སི་ནས་གས་བཟོ་ག་དེ་ནས་གས་མེད། བི་ཌིའོ་བཟོས་ནས་བཞག་ཞོར་དེ་བླུག་ཡ་རག་མ་སོང་། འོ་དེ་ལབ་དགོས་བསམ་སོང་། ཨ་ནི་ཁ་སང་གཟའ་པ་སངས་ལ་ང་གུང་སེང་དེ་ར་ག་ལ་འོ་རེད་དེ། སྨན་ཁང་ཨེ་པོ་ཡིན་མེན་ཡོད། ཨ་ནི་གཟའ་པ་སངས་བྱས་ར་སྤེན་པ་ཉི་མ། འོ་འདྲ་རེད། གནམ་གཤིས་ཡག་པོ་ཅང་མ་རེད་ཤག་ད་དེ་རིང་ང་ཚོ་ཕྲུ་གུ་ཚོ་སློབ་གྲྭ་ཡོད་མ་རེད། ད་སློབ་གྲྭ་ཟླ་བ་2་གུང་སེང་ར་ཁོང་ཚོ། ད་ག་རེ་བྱེད་ཧང་མ་སོང་གཉིས་གཉིས་གཉིས་ལྟ་དགོས་ར། ཉི་མ་ཡིན་ན་དེ་རིང་ཉི་མ་ཉིན་གང་སློབ་གྲྭ་བསྡད་བྱེད་དགོས་ར། ཁོ་མ་དེ་ཡོད་མ་ར། འོ་དེ་བྱེད་ནས། ད་ཁོ་མོ་ཏ་རིག་23་བར་དུ། ཏ་རིག་23་ལ་མོ་ཨ་ནི་སམ་མར་ཀེམ་འགྲོ་ཡ་རེད། ཆུ་ཚོད་8་པ་ནས། ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་4་པ་བར་དུ། དགོང་དག་ཆུ་ཚོད་4་པ་བར་དུ་མོ་སམ་མར་ཀེམ་ལ་བསྡད་ཡ་རེད། ང་ཆུ་ཚོད་4་པ་བར་དུ་ང་ཊེ་ཌི་མ་དེ་ཡོད་མ་རེད། ཨ་ནི་ཏ་རིག་23། ཏ་རིག་22་བར་དུ་ན་མོ་ང་མཉམ་དུ་ཡོད་རེད་བ། འོ་འདི་བྱས་ནས། དེ་ན་འགྲོ་ཤག་ཟེར། ད་དེ་རིང་ཨ་ནི་ངའི་སྦྱིན་བདག་ཨ་མ་དེ་ཡོད་མ་རེད། སྦྱིན་བདག་ཨ་མ་དེ་ལོན་ཌོན་ལ་འགྲོ་ར། དེ་རིང་མདང་དགོང་འགྲོ་ན་དེ་རིང་འགྲོ་ན་གང་གཅིག་འགྲོ་རེད། ད་གཟའ་ཐར་སི་ཌེ་བར་དུ་མོ་ཉི་མ་4་མོ་ཡོད་མ་རེད། པ་བ་དེ་གཅིག་པོ་ར། འོ་འདྲ་རེད། ད་སློབ་གྲྭ་ཕྲུ་གུ་ཡོད་མ་རེད། སློབ་གྲྭ་གཅིག་དེ་མེད་ན་ཡང་ལས་སླ་འདུག་ག་ཅི་ལབ་ན་ཚ་ག་ཚིག་གི་བྱེད་དགོས་མི་འདུག་སློབ་གྲྭ་ཡོད་མ་རེད། ལྷོད་ལྷོད་རེད། ལྷོད་ལྷོད་ཅིག་བྷི་རེག་ཕ་སི་ཊི་དུ་ཟ་ལྷོད་ལྷོད་བྱས་ནས། ཨ་ནི་དེ་རིང་གནམ་གཤིས་དེ་ཆར་པ་མ་བརྒྱབ་པ་བྱས་ན་ང་ཚོ་རོགས་པ་དེ་ཚོ་པི་ལེ་ཊེ་འདྲ་བོ་བྱེད་ཀྱི་ཡོད་རེད། གནམ་གཤིས་ཡག་པོ་མི་འདུག་ཆར་པ་བརྒྱབ་ན་ད་ཨིན་ཌོར་པི་ལེ་ཊེ་བྱེད་དགོས་ཡོད་འགྲོ་ཤག་ཡིན་ན་ང་ཕྲུ་གུ་མང་པོ་མཉམ་དུ་སྡེབ་གཅིག་ལ་པི་ལེ་ཊེ་བྱེད་ན་མགོ་ན་གི་འདུག་ག་ཅི་ལབ་ན། ཟིང་ངེ་ཟང་ངེ་ཕྲུ་གུ་དེ་ཧ་གོ་ཡ། ད་ང་ཚོ་བེ་བི་སི་ཊར་དེ་ཚོ་ཧ་གོ་རེད། དཔེ་ཟིང་ངེ་ཟང་ངེ་བྱས། མང་དྲགས་ནས་སྐད་རྒྱག་ཡ་མང་དྲགས་ནས་མི་འདོད། འོ་དེ་བྱས་ནས་སྐད་རྒྱག་བསྡད་འོར་གི། ཧེ་ཚུར་ཤོག་ཕ་ཚུར་ཚུར་ཤོག་ལབ་ན་ཧ་གོ་ཡ། ད་ཕྲུ་གུ་དེ་གཅིག་གིས་གཅིག་ལ་འཁྲུག་འཛིང་ཡ། གཅིག་གཅིག་ཅ་ལག་དེ་ཚོ་ཕར་ཚུར་འཕྲོག་རེས་བྱས་ནས་རྙོག་དྲ་ཡོད། ངའི་བུ་མོ་དེ་རྙོག་དྲ་ཚ་འབྱོར་ར་ཀམ་པི་ལེན་རེད། ང་ལ་འདི་བྱེད་ཀྱི་མི་འདུག་ངས་ང་ཅི་ཕ་ཅི། ངའི་བུ་མོ་དེ་ཡང་ཏོག་ཙམ་སྤྱོད་པ་ཡོད་རེད། ད་ག་ཅི་ལབ་ན། མོ་རང་མི་འདོད་མི་ག་ཅི་པོ་ར་དགོས་རེད་ར། ཟ་ཡ་བཏུང་ཡ་རྩེད་མོ་རྩེ་ཡ་ཚང་མ་དགོས་རེད་ར། ད་ཡིན་ཏེ་མོ་རང་ནང་ལ་མི་པི་ལེ་ཊེ་བྱེད་ཀྱི་ར། ཨ་ནི་མོ་ཤེར་བྱེད་ཀྱི་མ་རེད། This is my ད། This is my ginger. This is my ginger. མ་གཞི་ད་ནི་ཕ་མ་གིས་ཤེས་ལབ་ཀྱི་མི་འདུག་ང་རང་གཅིག་པོ་གཅིག་གིས་འདི་མ་བྱེད་དེ་འདྲ་བྱེད་ཡ་ཡོད་མ་ལབ་དེ་ན་ཆོ་ཡོད་མ་ར། ཁ་ཅིག་ན་ར། ཁ་ཅིག་ཕ་མ་གཉིས་ཀྱིས་ལབ་དགོས་ར། ཕྲུ་གུ་ལ་དྲིན་གཟོ་ལབ་ད་ཨ་ནི་ཕྲུ་གུ་ཧ་གོ་ར། ང་མཉམ་དུ་ཡོད་དུས་ཙམ་པ་ལ་ངེད་ཀྱིས་དེ་འདྲ་བྱས་ཡོད་མ་རེད། དེ་འདྲ་དེ་འདྲ་རེད་ལབ་ན། ལབ་ན་མི་འདི་འདི་གཅིག་གཅིག་མགོ་གཉིས་གཉིས་མགོ་ལ་གི་ར། དེ་འགྲིག་མེད། བྱས་ཡོད་མ་རེད། དེ་འདྲ་ཡག་པོ་ཡོད་མ་རེད་ན། ག་ཡོད་མ་རེད། ང་གོ་ད་པ་བ་ཨམ་པ་ལིག་ར་ལ་ཡིན་ལ། ཧ་གོ་ཡོད། སྤྱོད་པ་ཡོད། ལོ་4་མ་གཏོགས་ཁ་ཡོད་དེ་བོ། ཨ་ནི་ལ་ཡིན་པ་ཆུ་ཚོད་6་པ་རྗེས་ནས་ཁྱོད་རང་སུ་ལ་མོ་སུ་ལ་ན་ལབ་བྱུང་དུ་མེད་ལ་ཡིན་པ། ཆུ་ཚོད་6་པ་རྗེས་ང་རང་ལོག་འགྲོ་རེད། ཆུ་ཚོད་6་པ་རྗེས་ནས་ཁྱོད་རང་ག་རེ་བྱེད་ན་བྱེད་ལ་ཡིན་པ། ང་རང་ཡོད་ཤི་བར་ལ་ཁ་གུ་བྱས་ཡོད་མ་རེད་ད་ལས། བྱེད་དགོས་ཡོད་ན་ངས་བྱེད་བཅུག་རེད། བྱེད་དགོས་མེད་ན་ངས་བྱེད་བཅུག་མ་རེད་ལ་ཡིན་པ། སྤྱོད་པ་ཡོད་རེད་གས་མ་རེད་ལ་ཇོ། ང་རང་ཨ་མ་ལ་ཡིན་ལ་ཇོ། ཁྱོད་རང་ཨ་མ་ལ་ལབ་པ་ལ་ལབ་ཁ་ཤས་བྱེད། ད་ཡིན་འགྲོ་གི་རེད། ད་མེན་སྐད་ཆ་དོག་དོག་དེ་ག་རེ་ལབ་ན། ནམ་རྒྱུན་ཡིན་ན་ང་ཨེ་ཝི་རི་ཝི་ཀེན་ལ་བི་ཌི་ཡོ་བླུག་གོ་ར། ད་རེས་འདིར་བི་ཌི་ཡོ་བླུག་ཡ་རག་མ་སོང་ལ་ཡིན་ར། བཟོས་ནས་བཞག་བཞག་རེད། ཨེ་ཌི་ཊིང་བྱས་ལྷག་བསྡད་ཡོད་རེད། བི་ཌི་ཡོ་གཉིས་ཡོད་རེད། ངེད་ཀྱི་ས་ཊར་ཌེ་ལ་ང་ཨེ་པོ་མེན་འགྲོ། དེ་ནས་ཚུར་ཤོ་པིང་བྱས། དེ་ཞིག་གི་ཨན་བོག་སིང་འདྲ་པོ་ཆུང་ཆུང་ཞིག་བྱས་ཡོད་ར། ཨ་ནི་འོན་ཏེ་ཧོབ། དེ་རིང་དགོང་དག་བླུག་ཐུབ་ཡོད་ན་བླུག་མ་ཐུབ་ན་སང་ཉིན་བླུག་ཡ་ཊྲའི་བྱེད་གོ། འོ་འདི་ལ་ཡིན། ཨ་ནི་ང་ཀོ་ཕི་ཤོབ་ལ་སླེབས་སོང་། ངའི་རོགས་པ་དེ་ཚོ་ཚང་མ་ཕར་སླེབས་ཚར་རེད། ཨ་ནི་འོ་འགྲོ་བ་རེད། ད་ཚང་མ་ལོ་ཨ་ནི་ལྕགས་པོ་བྱས། དེ་རིང་ཉིན་མོ་འདི་སྤྲོ་ཡོད་རེ་བ་ཡོད། སྐྲ་དེ་པུ་ར་ཟིང་ཟིང་ཆགས་བསྡད་ཤག་ཨ་ནི་ངའི་ག་ཇ་བཏུང་ས་ཀོ་ཕི་ཤོབ་དེ་ཡོད། བྷུ་རུག་ལིན་བྷི་རིཇ་གི་བ་དེ། འོ་འདི་རེད། ཨོ་ཁེ། ཨ་ནི་ཚང་མ་ལོ་ལྕགས་པོ་བྱས། ཨ་ནི། ནེག་སི་ཝིག་ལ་བརྙན་ཐུང་མཇལ་ཡོང་། ཨ་ནི་ངེད་ཀྱི་བི་ཌི་ཡོ་འདི་ངས་ཨབ་ལོཌ་བྱེད་བཞག་གོ། ང་དུས་ཚོད་རག་ན། ཡ་ཡ། ཚང་མ་ལོ་ལྕགས་པོ་བྱས། Have a nice day. Bye bye.